ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་གཞི་ནས་དེ་བི་ཌི་ཡོ་དེ་ག་རེ་ཟ། ལབ་ཡག་ཟེར་བ་མ་རེད། བི་ཌི་ཡོ་100ཐམ་པ་ཚ་ཐུག་བྱུང་སོང་། ཨ་མ་ཝེ། ནི་ངས་དེ་ག་རེ་ཟ་གོ། Blender Animate བཟོ་ཡ་བྱས་ནི། དེ་ག་རེ་ཟ་གོ། དེ་ལ་དེ་Audacity དེ་ནས་དེ་Olive དེ་ཚོ་དེ་ད་ཚོ་དེ་རི་ཀོཌ་བྱས་དེ་བྱས། ཨ་ནི་དེ་རི་ཀོཌ་ཐེངས་མ་གཉིས་བྱེད་ཀྱི་ཡོད། དང་པོ་དེ་ལ་ཡ་རི་ཀོཌ་ཅིག་བྱས་ནས་ཕོན་གཞན་དག་ཅིག་ནང་དེ་ནས་ཡང་དེ་འཕྲུལ་ཁང་ནང་ལ་ཕྱིན་བྱས་ཡང་འདི་ག་རེ་ཟ་གོ། ཨའི་ཕོན་ནང་ལ་ཡ་རི་ཀོཌ་ཡང་བསྐྱར་བྱེད་ཀྱི་ཡོད། དངོས་གནས་སྐྱིད་པོ་འདུག་ད་དངོས་གནས་ལས་ཀ་མང་ནས་ལས་ག་རེ་ཡིན་ནའི་དངོས་གནས་དངོས་གནས་སྐྱིད་པོ་འདུག་ང་དེ་བི་ལེན་ཌར་སྦྱངས་ནས་བྱས་ནས་ད་ལྟ་བར་དུ་དཔེ་དེ་ག་རེ་ཟེར་དགོས་རེད། ད་རི་ཛོལ་ཡོད་ནའི་མེད་ནའི་ལས་ང་རང་དཔེ་སྐྱིད་པོ་བྱུང་། ཨ་ནི་དེ་ག་རེ་ཟེར་དགོས། དེ་ལབ་ཡག་བྱས། ཨ་ཡ་དངོས་གནས་ཡིན་ཚར་ཐུབ་བྱུང་། ཨ་ནི་སྙིང་རྗེ་དེ་ག་རེ་ཟེར་དགོས། རོགས་པ་བྱེད་དགོས་ལབ་མཁན་མང་པོ་བྱུང་། དེ་བོད་ཡིག་ཐོག་ལ་རོགས་པ་བྱེད་དགོས་ལབ་མཁན་བྱུང་། ཨ་ནི་དབྱིན་ཇི་ཐོག་ལ་རོགས་པ་བྱེད་དགོས་ལབ་མཁན་བྱུང་། དེ་ཡིན་ན་ངས་ཉི་མ་རྟག་པར་རེ་ཞིག་བྱེད་དགོས་རེད། ཨ་ནི་ང་རྟག་པར་རེ་ཞིག་ཉི་མ་རྟག་པར་རེ་ཞིག་མི་ལ་ཡ་རོགས་པ་བྱེད་རོགས་བྱེད་དང་ལབ་ན་ཡང་ཡོང་ས་ཡོང་གི་མི་འདུག་ཡོང་ས་མ་རེད་བསམ་སོང་། དེ་ལས་ང་རས་ག་ལ་བར་ད་དཀའ་ལས་བརྒྱབ་ནས་ཡར་རྒྱས་བཏང་ས་བ་མ་རེད་ན། ད་སྡུག་རུས་རྒྱག་ཡ་རེད་ཤག་ནས་ཨ་ཡ་དངོས་གནས་ཡིན། ཚར་ཐུབ་བྱུང་སོང་། དེ་ནས་ད་བི་ཌི་ཡོ་དེ་ཚར་ནས་ནི་དེའི་རྗེས་ལ་ཡ་དེ་ནས་དྲི་བ་དྲིས་ལན་གྱི་དེ་འདྲས་ཀྱི་ཡང་བི་ཌི་ཡོ་100ཐམ་པ་ཅིག་བཟོ་དགོས་བསམ་སོང་། དེ་ངས་ན་ནིང་རེད། དང་པོ་དེ་བཟོ་དུས་ཙམ་པ་ནས་བི་ཌི་ཡོ་100བཟོ་དགོས་བསམ་ནས་དེ་ནས་བྱས་ནས་ཅེས་མཚམས་སུ་རེ་བཞག་མེད། དངོས་གནས་ཡིན། བསམ་བློ་ཆེན་པོ་ངས་བཏང་ར་ད་ཡང་ཞེ་དྲག་ཟེར་གྱི་མིན། ཅིག་ཆགས་བསྡད་ཤག་ན། འདི་ག་རེ་ཟེར་དགོས་རེད། མཚན་ལ་ཡར་ལངས་ནས་བསྡད་ཀྱི་ཡོད། འདུག་སེ་བྱས་ན་ཁ་ཁུ་སིམ་པོ་བྱས་བསམ་བློ་བཏང་ཡ་བྱས་ནི་ཡག་ག་འདུག་སེ་གོ་ཉི་མའི་གུང་ལ་ཡ་དེ། ཉི་མའི་གུང་ལ་ཡ་ལས་ཀ་བྱས་ནས་བསྡད་ར་ཅིག་ཉི་མ་དྲོ་པོ་བརྟན་པོ་དང་འདྲ་བྱས་ར་ནི་ཕྱི་ལོགས་ལ་འགྲོ་ཡག་བསམ་བློ་འཁོར་ནས་ཅིག་ཉོ་ག་འགྲོ་དགོས་མེད་འགྲོ། ཕྱི་ལ་འཆམ་འཆམ་ལ་འགྲོ་དགོས་མེད་འགྲོ་བསམ་བསམ་སོ་རེད་ཤག་དེ་ལས་མཚན་ནག་གུང་ལ་བསྡད་ན་ཡག་ག་རེ་བྱེད་ནས་མ་བྱེད་ནས་ཁོ་ལས་ཀ་གཅིག་པོ་ལ་ཡ་རེད་མི་ཤེས། ཕྱི་ལོགས་འགྲོ་ཡག་གི་བསམ་བློ་བྱེད། མཚན་ནག་གུང་ལ་ཟུར་པོ་བྱེད་ཉེ། ཨ་ཡ་ཨ་ནི་དེ་འདྲ་རེད་ཤག་ཇོ་མ་བྱས་ཡོང་བཀྲ་ཤིས་བདེ་ལེགས། ཇོ་མ་གི་དེ་འོ་རེད། དྲི་བ་དྲིས་ལན་གྱི་བི་ཌི་ཡོ་ནང་ལ་དེ་ག་རེ་ཟེར་དགོས་རེད། ད་རེས་བར་མཚམས་དེ་རྡོག་རྡོག་རིལ་རིལ་དེ་འདྲ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་རང་དངོས་གནས་ཡིན། ཁྱེད་རང་ཁྱེད་ཚོ་གི་དེ་རྒྱབ་སྐྱོར་དེ་བྱས་ཨ་ནི་ང་ལས་དེ་ག་རེ་ཟེར་དགོས་རེད། ཤུགས་ལས་གི་དེ་ག་རེ་ཟེར་དགོས་རེད། སྡུག་རུས་བྱེད། ངས་དང་པོ་ད་དངོས་གནས་ཡིན། ག་ལབ་དགོས་རེད། ང་ད་བརྒྱ་ཆ་མ་རེད། བཅུ་ཆ་ལ་བགོས་ན་བཅུ་ཆ་1ནང་ལོགས་ནས་བཅུ་ཆ་1ནང་གསུམ། གསུམ་ལྟ་མཁན་བྱུང་ན་ལྟ་མཁན་ཟེར་བ་རེད། ད་སློབ་སྦྱོང་ངས་རྩ་ནས་ཤེས་རོགས་བྱས་ན་ཤེས་རོགས་ཤེས་ན་ད་ང་རེ་བསམ་དོན་འགྲུབ་ཡིན་བསམ། དེ་འདྲས་བསམ་ད་ག་རེ་བསམ་ཟེར་གསལ་པོ་མ་རེད། འདུག་སེ་ཡིན། ཨོ་ཡ་ཨ་ནི་དེ་འདྲ་རེད་ཤག་ཇོ་མ་བྱས་ཡོང་བཀྲ་ཤིས་བདེ་ལེགས།